ཕྱི་ལོ་2021ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཕྱི་ཟླ་དང་པོའི་ཚེས་3ཉིན་གནང་གཏན་འཁེལ་བ་དང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་སྲིད་སྐྱོང་གི་འོས་མིར་བཞེངས་མཁན་ཁག་ཅིག་དང་ལྷན་དུ་བགྲོ་གླེང་ཞུ་རྒྱུའི་ལས་འཆར་གྱི་ཁོངས་ནས། དེ་རིང་དབུ་དཀར་ཚང་སྐལ་རྡོར་ལགས་གདན་འདྲེན་ཞུས་ཡོད། ཁོང་ནི་འདས་པའི་ལོ་9འི་རིང་སྲིད་སྐྱོང་གི་དམིགས་བསལ་གྱི་སློབ་སྟོན་པ་གནང་ཡོད་ལ། ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དང་དབུས་བོད་མིའི་སྒྲིག་འཛུགས་དཔལ་འབྱོར་ལས་ཁུངས་ཀྱི་སྤྱི་ཚོགས་ཡར་རྒྱས་ཐེབས་རྩའི་འགན་འཛིན་སོགས་གནང་མྱོང་ཡོད་པ་རེད། སྐལ་རྡོར་ལགས། ང་ཚོའི་ལེ་ཚན་འདིའི་ནང་ལ་ཡང་དམིགས་བསལ་ཕེབས་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ལགས། སྐལ་རྡོར་ལགས། ད་བར་སྐབས་མི་ཏོག་དབྱིབས་རིམས་ནད་ཁྱབ་གདལ་ཤུགས་ཆེན་པོ་འགྲོ་བཞིན་པའི་གནས་སྟངས་འདིའི་འོག་ལ་ཡང་ནས་རེད། ཁྱེད་རང་ད་ས་གནས་མང་པོ་ཅིག་བོད་མི་གནས་ཡུལ་གྱི་ས་གནས་མང་པོ་ཅིག་ལ་ཡང་འོས་བསྡུའི་དྲིལ་བསྒྲགས་ཀྱི་སྐོར་སྐྱོད་བྱེད་ཕེབས་ཀྱི་ཡོད་རེད། ད་ལྟ་དཔེར་ན་ཆ་བཞག་པ་ཡིན་ན་རྒྱ་གར་ལ་ཕེབས་བཞུགས་ཡོད་རེད། འོས་བསྡུའི་དྲིལ་བསྒྲགས་ཚོ་ག་འདྲས་ཡོང་གནང་གི་འདུག། ད་ལྟ་བར་དུ་ག་འདི་ལ་ཡག་པོ་ཡོང་གི་འདུག་ཞུ་ཡ་ཡིན། ད་ཁ་སང་ང་དམངས་གཙོ་དུས་ཆེན་ནས་བྱས་ནས་མར་འདུག་སེ་ཐོན་ནས། ཨ་ནི་མི་མང་ལ་ད་ང་དེ་རིང་སྲིད་སྐྱོང་འོས་མི་ལངས་ཀྱི་ཡོད་ཟེར་དུ་གསལ་བསྒྲགས་ཞུས་པ་ཡིན། འདིའི་ཟླ་བ་3རིང་ལ་ད་ངས་ཀྱི་སུད་སི་ནས་འགོ་བཙུགས་ནས། ཨ་ནི་དེ་ནས་ད་ཅིག་དྲ་རྒྱ་བརྒྱུད་ནས་ཅིག་ཚོགས་འདུ་འདྲ་མིན་མང་པོ་རེ་ཞིག་ང་ཚོ་འདུག་སེ་ཚོགས་ཡ་བྱུང་སོང་། དེ་ནས་ཨ་རི་གི་ད་ང་ཚོ་བོད་པ་བཞུགས་ས་ཨ་ནི་ས་གནས་དགུ་ལ་ད་རེས་འདུག་སེ་བཅར་ཡ་བྱུང་བ་རེད། དགུ་དང་11ལ་བཅར་ཡ་བྱུང་བ་རེད་ལགས། དེ་ནས་ད་ད་ལྟ་ང་དེ་རྒྱ་གར་སླེབས་བསྡད་ཡོད། ད་ལྟ་བར་དུ་ལའང་ལས་རིམ་དེ་ཡག་པོ་ཡོང་གི་འདུག། སྐོར་སྐྱོད་དེ་ཡག་པོ་ཡོང་གི་འདུག་ལགས། ག་པར་ཕྱིན་པ་ཡིན་ནའི་ད་ཅིག་མི་མང་གིས་ད་ཅིག་རྒྱབ་སྐྱོར་གནང་གི་འདུག། ཨ་ནི་ང་རང་ཕྱོགས་ནས་ལའང་ད་འདུག་སེ་བཅར་ཡ་དེ་འགན་རེ་ཐོག་ནས་ཨ་ནི་འདུག་སེ་ད་ལྟ་འདུག་སེ་ལའང་མི་མང་དུ་ལ་གང་མང་མང་བཅར་ཐུབ་ཡ་གི་འབད་བརྩོན་ཞུ་གི་ཡོད་ལགས། ལགས་ལགས། སྐལ་རྡོར་ལགས། ད་དོན་གནད་ཐོག་ལ་བཀའ་མོལ་ཞུས་པ་ཡིན་ན། ད་ཅིག་སྲིད་སྐྱོང་ལ་བཞེངས་མཁན་ཚང་མས་མ་འོངས་པའི་སྲིད་བྱུས་བསྒྲགས་གཏམ་གནང་གི་འདུག། ཨ་ནི་ཁྱེད་རང་གིས་འདུག་སེ་གནང་ཡོད་རེད། ད་འདིའི་ནང་ནས་མི་མང་པོ་ཅིག་གིས་དོ་སྣང་བྱེད་ཡ་གཙོ་བོ་གཅིག་འདི་ད་ཅིག་བོད་མིའི་རྩ་དོན་འདི་སྒྲུབ་ཐབས་ག་འདྲས་སྒྲུབ་དགོས་རེད། བོད་རྒྱའི་དཀའ་རྙོག་སེལ་ཐབས་འདི་ག་འདྲས་བྱེད་ཀྱི་རེད་ཟེར། ད་འདི་ཅིག་མི་མང་པོ་ཅིག་གི་སེམས་ནང་ཡོད་བསྡད་པའི་དྲི་བ་ཅིག་རེད་ཤག། ཡིན་དུས་ཙམ་པ་སྲིད་སྐྱོང་ལགས། ཁ་སང་རེད། སྐལ་རྡོར་ལགས། ཁྱེད་རང་གིས་ད་ལྟ་སྲིད་བྱུས་བསྒྲགས་གཏམ་དོན་ཚན་ལྔ་བྱས་པ་ཞིག་བཏོན་གནང་བ་འདིའི་ནང་ལ་ཡ། ཨ་ནི་ད་བོད་མིའི་རང་དབང་འཐབ་རྩོད་ཀྱི་ལས་འགུལ་ཤུགས་ཆེ་རུ་བཏང་གནང་གི་ཡོད་གསུངས་ཤག། འདིའི་ནང་ལོགས་དེ་ལ་ག་ད་2010ནས་བཟུང་ད་ཁྱེད་རང་གི་ད་ལྟ་སྲིད་བྱུས་བསྒྲགས་གཏམ་རང་ནང་ལ་ཡོད་པའི་འདི་རེད། 2010ལོ་ནས་བཟུང་གཞུང་འབྲེལ་གྱི་བོད་རྒྱའི་ཞི་མོལ་འབྲེལ་ལམ་དེ་ཆད་པ་རེད། དེ་ཡང་རྒྱ་ནག་གི་ཕྱོགས་ནས་ཨ་ནི་ཨ་ལན་ཡ་ལན་མེད་པས་རྒྱུན་འཁྱོངས་མ་ཐུབ་པ་མ་གཏོགས། བོད་པའི་ངོས་ནས་བོད་རྒྱ་ཞི་མོལ་གྱི་ལས་རིམ་ལ་འགྲོ་ཕྱོགས་གཏོང་ཕྱོགས་ཀྱི་གནས་ཚུལ་བྱེད་ཐུབ་ཡོད། ཡིན་དུས་ཙམ་པ་ཡིན་ནའི་མ་འོངས་པ་སླད་མར་དུས་ཚོད་འོས་འཚམ་ཞིག་ལ་རྒྱ་མིའི་མཉམ་དུ་གྲོས་མོལ་བྱ་རྒྱུ་ལས་ལམ་ཁ་གཞན་ཞིག་ཡོད་པ་ད་ལྟའི་ཆར་མཐོང་རྒྱུ་མེད་ཅེས་གསུངས་འདུག། ཡིན་དུས་ཙམ་པ་དཔེར་ན་ཁྱེད་རང་གི་དགོངས་པ་ལ་ཡ། གལ་ཏེ་ཁྱེད་རང་སྲིད་སྐྱོང་ལ་ཡ་འདེམས་ཐོན་བྱུང་བ་ཡིན་ན། རྒྱ་ནག་གཞུང་དང་ཐད་ཀར་འབྲེལ་བ་སླར་གསོ་ཡོང་ཡ་དེ་ལ་ཡ་འབད་བརྩོན་འདི་ག་མ་གནང་ཡ་ཅིག་རེད། ཡང་ག་རེ་ཡིན་ན། ཁྱེད་རང་འདི་ཐོག་དགོངས་བཞེད་ག་འདྲ་ཡིན་ན། འོ་དེ་འདྲ་ཁྱད་མ་རེད་ལགས། ད་ང་ཚོ་འདི་རེད་བ་ལགས། ང་ཚོ་ཕྱོགས་གཅིག་ནས་ད་ལྟ་ལ་རེད། ད་2010ནས་ཕྱིན་ད་ལྟ་འདུག་འབྲེལ་མོལ་དེ་ཆད་བསྡད་ཡོད་རེད་ལགས། ད་འདི་ང་ཚོའི་གི་མུ་མཐུད་ནས་ཨ་ནི་ཅིག་བསྐྱར་གསོ་བྱེད་ཡ་གི་འབད་བརྩོན་གནང་དགོས་རེད་བསམ་གི་འདུག་ལགས། སྤྱིར་བཏང་གཞུང་དང་གཞུང་འབྲེལ་བ་དེ་བྱུང་ཡོད་མ་རེད། དེ་ཡིན་ནའི་ད་ང་ཚོ་འདུག་པ་ད་ཅིག་མང་ཆེ་མཁྱེན་གྱི་རེད་བསམ་གྱི་འདུག། ད་སྤྱིར་བཏང་ཅིག་འདི་གི་ད་མི་གཙོ་བོ་རྒྱལ་བ་རིན་པོ་ཆེ་གི་ཐུགས་སྣང་མང་པོ་ཞིག་བཞེས་གནང་དགོས་པ་རེད་ལགས། ཨ་ནི་འདིའི་བརྒྱུད་ནས་ད་ང་ཚོ་ད་ལྟ་ཅིག་ད་ཨིན་ཇི་ནང་back channel་ཟེར་གྱི་རེད་བ་ལགས། དེ་འདྲས་ད་ལྟ་ང་ཚོ་འགྲོ་དང་འགྲོ་བཞིན་པ་རེད་བ་ལགས། ཡིན་ནའི་ད་འདི་ང་ཚོའི་གི་མུ་མཐུད་ནས་ཨ་ནི་ཅིག་བསྐྱར་གསོ་བྱེད་ཡ་དེ་ཡིན་ད་ཡིན། ད་འདི་འགན་ཆེན་པོ་ཞིག་ཆགས་ཀྱི་རེད། ཡིན་ནའི་ངས་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། འདི་མཉམ་དུ་མཉམ་དུ་ང་ཚོའི་གི་ད་ཅིག་རྒྱ་ནག་གཞུང་སྒང་ལ་ཅིག་གནོན་ཤུགས་སླེབས་ཡག་གི་ང་ཚོ་ལས་འགུལ་དེ་འདྲ་སྤེལ་དགོས་འདུག། ད་ང་ཚོ་ཚང་མས་མཁྱེན་གྱི་རེད་བ། རྒྱ་ནག་གཞུང་ཟེར་དུས་ག་ནས་རྒྱ་ནག་གཞུང་གི་ཅིག་མཉམ་དུ་ང་ཚོའི་གི་ད་ཅིག་བཟང་སྤྱོད་གཅིག་པོ་ཐོག་ནས་ཨ་ནི་ཅིག་ཉམ་ཆུང་བྱས་ནས། འདི་གཅིག་པོ་ཐོག་ནས་ངས་གི་ཕ་ནས་ད་ཅིག་ད་རེས་ང་ཚོའི་གི་འབྲེལ་མོལ་བྱེད་ཀྱི་ཡིན་ད་ཟེར་རྒྱུ་དེ་འདྲ་ཅིག་ལན་རེ་ཡ་སླེབས་ཡ་དེ་ནི་སྒུག་པ་ཡིན་ན། ང་ཚོ་ཕལ་ཆེར་ཨ་ནི་ད་ལྟའི་ལོ་མང་པོ་ཞིག་སྒུག་དགོས་པའི་གནས་སྟངས་ཆགས་ས་རེད་བསམ་ཚར་འདུག། ད་འདི་ང་ཚོས་ངས་འདི་ཞུ་བསྡད་ཀྱི་ཡོད། ང་ཚོས་ཕྱོགས་གཅིག་ནས་ཅིག་འབྲེལ་མོལ་དེ་ཡང་བསྐྱར་བསྐྱར་གསོ་བྱེད་དགོས་པ་དེ་ད་ག་རེ་བྱེད་དགོས་འདུག་ནས། ང་ཚོས་ཀྱི་ད་ད་ལྟ་བར་དུ་མི་སྐུ་ལས་བསྐྱོན་བསྡད་དགོས། དེ་ནི་དེ་ལས་ལྷག་ང་ཚོས་ད་ག་རེ་གནང་ཡོད་ན་གནང་ཡ་བྱས་ལོ། ཡིན་ན་འདི་མཉམ་དུ་མཉམ་དུ་ང་ཚོས་ཀྱི་ད་ལས་འགུལ་གང་མང་མང་སྤེལ་ཐུབ་པ་གལ་ཆེན་པོ་རེད་ཤག། ད་ག་སེ་ཀྱི་ང་ཚོས་ཀྱི་རྒྱ་ནག་གཞུང་སྒང་ལ་གནོན་ཤུགས་དེ་སྤྲད་ཐུབ་པ་ཡིན་ན། ཁོང་ཚོ་རྣམ་པ་ཡིན་པས་ནས་དེ་ཅིག་འབྲེལ་མོལ་བསྐྱར་གསོ་བྱེད་ཡ་དང་། ཨ་ནི་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཚབ་ཡོང་དུས་ཡང་བསྐྱར་ཅིག་འབྲེལ་བ་བྱེད་ཀྱི་ད་ག་སེ་ཀྱི་ཡང་ཅིག་ཡོང་དགོས་པ་རྒྱ་དེ་འདྲས་ཀྱི་ངས་རེ་བ་ཆེ་རུ་མཐོང་གི་འདུག་ལགས། འདི་འདྲས་གསུང་དུས་ཙམ་པ་དཔེར་ན་ད་ ཧོང་ཀོང་གི་གནས་ཚུལ་དེ་ལོ་ཁ་ཤས་གོང་ལ་བྱུང་པའི་སྒང་ལ་བོད་པ་ཚོས་ད་ཧོང་ཀོང་ལ་ཡང་ང་ཚོ་མིག་གཏད་བྱས་རེ་བ་ཞེ་པོ་ཆེ་བོ་འདུག་ཟེར་ཡག་གི་གནས་ཚུལ་དེ་འདྲ་བྱུང་ཡོད་རེད། ཡིན་པ་ཡིན་ནའི་སྐལ་རྡོར་ལགས། ད་ཧོང་ཀོང་གི་གནས་ཚུལ་འདི་ཡོངས་གྲགས་ཀྱི་ཐོག་ནས་གསུངས་པ་ཡིན་ན། གང་ལྟར་རྒྱ་ནག་གཞུང་གིས་མི་ས་ཡ་མང་པོ་འཛམ་བུ་གླིང་གི་གང་ལྟར་ཅིག་གསར་འགྱུར་བརྒྱུད་ལམ་ཆ་ཚང་ཡོད་ས། ཨ་ནི་ཅིག་ཚོང་གི་རྟེན་གཞི་ཧ་ལམ་འཛམ་བུ་གླིང་ནང་ཆེ་ཤོས་ཡིན་ས་འདི་འདྲས་ཅིག་གི་ས་ཁུལ་པ་དེ་ལས་སླ་པོའི་ཐོག་ནས་དྲག་གནོན་བྱས་ཡོད་རེད། ཡིན་དུས་ཙམ་པ་སྐལ་རྡོར་ལགས། ད་ལྟ་ལས་འགུལ་གསུང་དུས་ཙམ་པ་ལས་འགུལ་འདི་འདྲས་ཀྱི་ཐོག་ནས་ད་ངོ་རྒོལ་འདི་འདྲས་གསུང་གི་ཡོད་ན། ཡང་ཐབས་ལམ་གཞན་དག་གསུང་གི་ཡོད་ན། དེ་ཐོག་ནས་རྒྱ་ནག་ལ་ཡང་གནོན་ཤུགས་ག་འདྲས་ཡོང་གི་རེད། ད་འདིར་བ་ལ་ཧོང་ཀོང་ལ་བྱུང་བ་འདི་ཕྱོགས་གཅིག་ནས་ལའང་ད་ང་ཚོ་འདི་ཧོང་ཀོང་གནས་སྟངས་ལོགས་ཀ་རེད་ལ། ང་ཚོ་ཡིན་པའི་ནས་ད་ཅི་མི་རྒྱ་ནག་གཞུང་མཉམ་དུ་འབྲེལ་མོལ་ཐོག་ནས་ད་ཅི་ད་ལྟ་བར་དུ་འདུག་འབད་བརྩོན་གནང་བསྡད་པ་འདི་རྒྱ་ནག་གཞུང་ལ་ད་ཅི་ཡིད་ཆེས་ཆེ་དྲགས་ནས་ད་ང་ཚོ་གནང་གི་ཡོད་མ་རེད་བ་ལ། ང་ཚོ་ལ་སོ་སོ་སོ་གི་ད་ཅི་གནས་སྟངས་ཀྱི་འོག་ལ་ཚང་མས་ཀྱི་ད་དུ་སྐུ་ལས་སྐྱོན་གྱི་ཡོད་རེད་ལ། ད་གཙོ་བོ་ང་ཚོའི་གི་ཕ་གིའི་བོད་ནང་ལ་གཞིས་ལུས་བོད་མི་ཡོངས་ལ་ད་ཅི་ཕ་གིའི་ཛ་དྲག་གི་ད་ཅི་གནས་སྟངས་འོག་ད་ལྟ་བཞུགས་ཡོད་ཙང་། འདིའི་དཀའ་ངལ་འདི་ད་ཅི་གང་མགྱོགས་མགྱོགས་ཅིག་སེལ་ཐུབ་ཡ་གི་ད་ད་ལྟ་ང་ཚོ་ཚང་མས་ཀྱི་ད་འབད་བརྩོན་གནང་དང་གནང་བཞིན་པ་རེད་ལ། ད་ངས་ཀྱི་ལས་འགུལ་སུ་འདི་ཞུ་གི་ཡོད་ར། ང་ཚོ་ད་ལྟ་འདི་རེད་ཤག་ལ། ད་བཙན་བྱོལ་ནང་ལ་སླེབས་ནས་ད་ལོ་61་ཆགས་འགྲོ་གི་འདུག་ཅི་ཧ་ལམ་ད་ཅི་སྒྲིག་འཛུགས་ངོས་ནས་ང་ཚོ་སོ་སོ་ཅི་རྒྱལ་ཁབ་ཡོད་པ་ནང་བཞིན་གཞུང་སོ་ར་ཅི་ད་འཛིན་སྐྱོང་རང་ནང་ད་ཅི་ཐིམ་བསྡད་ཡ་དེ་བྱས། ཨ་ནི་མི་མང་ཕྱོགས་ཡིན་པའི་ནས་ད་ཅི་སྔོན་མ་ང་ཚོའི་གི་མི་ཐོག་རྒན་པ་གི་ད་མི་རྒྱལ་བ་རིན་པོ་ཆེ་གི་ད་ཅི་སྐུ་ལས་བསྐྱོན་ནས་མི་ཐོག་རྒན་པ་གི་དེ་དུས་གི་ད་ཅི་སེམས་ཤུགས་དང་ལྷག་བསམ་དང་ཨ་ནི་ཅི་སྙིང་སྟོབས་འབྱོར་བ་ལ། དེ་མ་ཏིས་ཉམས་ཤག་ལ། ང་ཁ་སང་དུ་བ་རྒྱ་གར་གི་དུ་བ་སྐོར་སྐྱོད་བཅར་སྐབས་ནས་ངས་དུ་བ་ཞུས་བསྡད་ཀྱི། ང་ཚོ་སྔོན་མ་དྭང་ཟུར་ཚོ་ཡིན་པའི་ནས་མི་ཐོག་རྒན་པ་ཚོ་ཡིན་པའི་དེ་དུས་ཀྱི་ད་ཅི་དགོངས་པ་བཞེས་སྟངས་སེམས་ཤུགས་འཁྱེར་སྟངས་དེ་ང་ཚོ་ཡང་བསྐྱར་ཡར་སླར་གསོ་བྱེད་དགོས་འདུག་ད་ངས་ཀྱི་ལས་འགུལ་ཟེར་དུས་ག་རེད། འདི་ན་ད་འདི་ན་ཚང་མ་ཚུད་བསྡད་ཀྱི་ཡོད་ལ། ཕྱོགས་གཅིག་ནས་ལ་རེད། ད་ཅི་མ་ཐོན་ནས་ཨ་ནི་ཅི་ཆབ་སྲིད་ཀྱི་ལས་འགུལ་གོམ་བགྲོད་སྐད་འབོད་དེ་ཚོ་དེ་ཡིན་པ་བྱས། ཡིན་ནའི་ཆེ་ས་ནས་ལས་འགུལ་ཟེར་དུས་ག་ནི་དངོས་གནས་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དམིགས་བསལ་མི་ད་ང་ཚོ་དེ་བཙན་བྱོལ་ལ་བཞུགས་མཁན་བོད་པ་ཚོ་རང་དབང་ལུང་པ་ནང་བཞུགས་ཡོད་རེད། རང་དབང་ཆ་ཚང་ཡོད་རེད། ད་འདི་རང་དབང་དེ་ང་ཚོས་ཀྱི་བེད་སྤྱོད་བཏང་ནས་ཨ་ནི་ཏིས་འགན་མང་བཞེས་དགོས་འདུག་ཨ་ནི་ང་ཚོས་ཀྱི་ད་ཅི་བེད་བསམ་བློ་འཁྱེར་ཕྱོགས་རེད་བ། ཨ་ནི་ཅི་ཆ་ཚང་ང་ཚོས་ཀྱི་ད་ཕར་བོད་ལ་ཕར་བལྟས་ནས་ཨ་ནི་ཅི་བོད་ལ་ཉི་མ་གཅིག་ཕར་ལོག་ཐུབ་ཡ་ཡིན་པ་གི་འདི་འདྲའི་གི་ད་ཅི་སེམས་ཤུགས་ཐོག་ནས་ཕྱག་ལས་གནང་དགོས་འདུག་ཨ་ནི་འཛིན་སྐྱོང་ཡིན་པས་ནས་ལ་ང་ཚོས་ད་ཅི་སྒྲིག་འཛུགས་ཡིན་པས་ནས་ང་ཚོས་དངོས་གནས་འཛིན་སྐྱོང་གི་ད་ཏིས་ཅི་འདིའི་ཐོག་ལ་ད་དུས་ཚོད་དང་ཨ་ནི་ཅི་དཔལ་འབྱོར་དང་མི་ཆ་ཡོད་ན་ཏིས་མ་ཉུང་བཏང་ནས་ཨ་ནི་འཐབ་རྩོད་ཕྱོགས་ལ་ང་ཚོ་མང་སུ་འགྲོ་དགོས་འདུག་འདི་ངས་ཞུ་བསྡད་ཀྱི་ཡོད་ལགས། སྐལ་རྡོར་ལགས། ད་ལྟ་སྲིད་སྐྱོང་འོས་མི་ལ་བཞེངས་མཁན་གྱི་ཁོངས་ནས་དབུ་མའི་ལམ་གྱི་ཐབས་ལམ་ཐོག་ལ་ཡང་བསྐྱར་ཞིབ་དགོས་ཀྱི་ཡོད་མེད་ད་བཀའ་མོལ་ཞུ་གི་ཡོད་རེད། འདི་ཡང་ང་ཚོའི་ལས་རིམ་འདི་གཟིགས་མཁན་མང་པོ་ཅིག་གི་དགོངས་པ་ལ་ཡང་སྐལ་རྡོར་ལགས་ཀྱིས་འདིའི་ཐོག་ལ་ཡང་བཞེངས་ཕྱོགས་ག་རེ་ཡོད་ན་དགོངས་བྱས་ཏན་ཏན་འདི་དྲི་བ་འདི་ཡོང་གི་རེད། ཡིན་དུས་ཙམ་པ་སྐལ་རྡོར་ལགས་ད་ལྟ་དབུ་མའི་ལམ་གྱི་སྲིད་བྱུས་འདི་རྒྱུན་འཁྱོངས་གནང་གི་རེད། ཡང་མེད་ན་འདིའི་ཐོག་ལ་ཡང་ཁྱེད་རང་བསྐྱར་ཞིབ་དགོས་ཡ་ཅིག་གཟིགས་ཀྱི་ཡོད་ན། རེད། ད་ང་ཚོའི་གི་ད་ལྟ་ལའོ་2008་གི་ད་ལྟ་བསམ་འཆར་ཡིག་ཆ་དེ་ཕུལ་ཡོད་རེད་བ། ལའོ་ད་ལྟ་བོད་ནང་ལོགས་ལ་ད་ཅི་མིང་དོན་མཚུངས་པའི་ད་ཅི་རང་སྲིད་རང་སྐྱོང་ཅིག་དགོས་ཡོད་པ་ཅིག་ལའོ། ད་འདི་ལ་རེ་ལོ་12་ལྷག་ཙམ་འགྲོ་གི་རེད། ད་ལྟ་བར་དུ་རྒྱ་ནག་གཞུང་གིས་ལན་ཟེར་མཁན་གནང་ཡོད་མ་རེད། ཡིན་ནའི་ངེད་ཀྱི་ད་ལྟ་ང་རང་ཕྱོགས་ནས་འདིའི་ཐོག་བསམ་བློ་འཁྱེར་སྟངས་འདི་ཡིན་ལའོ། ཡིག་ཆ་འདི་ནང་ངེད་ཀྱི་དམིགས་བསལ་ད་ཅི་ཞུ་སྐྱོན་ཆ་ཡོད་པ་དང་ཨ་ནི་ཞུ་ཅི་ཡར་རྒྱས་བཏང་ནས་ང་ཚོས་ཀྱི་ཡང་ཞིག་ད་ལྟའི་གི་ལྷག་ཅིག་བྱས་ཡོད་པ་ཅིག་ངས་ཞུ་ཞིག་མཐོང་གི་མི་འདུག་ལའོ། སྤྱིར་བཏང་འདི་ང་ཚོའི་གི་འདིའི་སྐབས་ལ་ད་འདི་ཡིག་ཆ་བཟོས་པའི་སྐབས་ལ་དངོས་གནས་དགོངས་པ་རྒྱ་ཆེན་པོ་ཞིག་བཞེས་གནང་ཤག་ཨ་ནི་ཅི་སྒྲོམ་གཞི་དང་མ་སོང་ནས་དཔེ་བརྟན་པོ་འདུག་ཞུ་ཡིན་ལའོ། ད་འདིའི་སྒང་རང་ད་ལྟ་ང་ཚོའི་གི་གང་ཐུབ་ཐུབ་ཅིག་ད་ང་ཚོའི་གི་ཅི་བོད་རྒྱ་འབྲེལ་མོལ་འདི་བསྐྱར་གསོ་བྱེད་ཐུབ་པ་དེ་དཔེ་གལ་ཆེན་པོ་རེད་ཤག་ལའོ། ཡིན་ནའི་ད་འདི་རེད་ཤག་ལའོ། སྐལ་རྡོར་ལགས། སྐལ་རྡོར་ལགས། ད་ལྟ་དགོངས་དག་གོ་སྐབས་ཕུལ་གྱི་ཡིན། ད་ལྟ་བོད་རྒྱ་འབྲེལ་མོལ་བསྐྱར་གསོ་གནང་ཡ་གསུང་ཡ་དེ་ད་དྲང་པོ་ཤོད་པ་ཡིན་ན་2011་ནས་སྲིད་སྐྱོང་གི་བཞེངས་མཁན་རེད། ད་ག་ནང་བཞིན་2016་ལོ་ལ་སྲིད་སྐྱོང་ལ་བཞེངས་མཁན་རྣམ་པ་ཚོ་རེད། ད་ལྟ་སྲིད་སྐྱོང་ལ་བཞེངས་མཁན་ཚང་མས་འདི་བྱེད་ཀྱི་ཡིན་གནང་གི་ཡིན་ཞེས་གསུང་གི་འདུག་སྐལ་རྡོར་ལགས། ད་འདི་གནང་ཡ་ལ་ཁྱེད་རང་ལ་དགོངས་པ་གསར་པ་ཅིག་ག་རེ་ཡོད་ན། ག་འདྲས་གནང་ཐུབ་ཀྱི་རེད་དགོངས་ཀྱི་ཡོད་ན། དཔེར་ན་ད་ལྟའི་རྒྱ་ནག་གི་གནས་བབ་དང་དེ་འདྲས་ཀྱི་ཐོག་ནས་བོད་རྒྱ་འབྲེལ་མོལ་སླར་གསོ་ཡོང་ཡ་ལ་ཡ་ཐབས་ལམ་གསར་པ་ཅིག་ག་རེ་ཡོད་རེད་དགོངས་ཀྱི་ཡོད་ན། ད་ངའི་གི་བསམ་བློ་ད་ལྟ་འདི་ཡིན་ལགས། ག་འདི་ལ་ད་ང་ཚོ་དངོས་གནས་ཆེ་ས་ནས་ད་ལྟ་ད་འདི་རེད་བ་ལགས། ང་ཚོ་ནུས་སྟོབས་ཐོག་ནས་རེད་བ་ལགས། ཆ་ཚང་ང་ཚོ་ད་ལྟ་ད་རྦད་ཅི་མཁས་པ་ཞིག་འགྲོ་བསྡད་ཀྱི་འདུག་བ་ལགས། ད་ཆ་ཚང་ད་ལྟ་རྒྱ་ནག་གཞུང་གི་ཕ་གིར་འཇུས་བསྡད་ཡོད་རེད་བ་ལགས། ཆ་ཚང་དབང་ཆ་ཁོང་ཚོས་ཟིན་བསྡད་ཡོད་རེད། བོད་ཀྱི་ས་ཁོང་ཚོས་ཟ་བསྡད་ཡོད་རེད་ལགས། དེ་ཡིན་ཙང་ང་ཚོའི་ཕྱོགས་ལ་ད་ཅི་རྦད་ཅི་འདྲ་མཉམ་མེད་ཙང་རེད་ལགས། ད་ང་ཚོ་ལ་དངོས་གནས་ཞུ་ཞུ་ཞིག་ངེད་ཀྱི་ཐབས་ཤེས་དང་བྱེད་ཐབས་གསར་པ་དེ་འདྲ་ཞུ་ཞུ་ངེད་གང་ཡོད་ན་མེད་ན་བསམ་གྱི་འདུག་རེད་བ། ཡིན་ན་ཡང་ དང་པོ་ངའི་གི་ནང་གི་གནས་སྟངས་དེ་ཏིས་བརྟན་པོ་བཟོ་དགོས་རེད་བསམ་འདུག་ང་ཚོ་ད་ལྟ་འདི་རེད་ཤག་ད་གིན་གོང་དུ་ཞུས་པ་ནང་བཞིན། ང་ཚོའི་གི་ད་ལྟ་སྒྲིག་འཛུགས་འདི་དངོས་གནས་ད་ཏིས་ང་ཚོའི་གི་འགྱུར་བ་གཏང་དགོས་པའི་གནས་སྟངས་ཆགས་ཀྱི་འདུག་ལགས། ང་ཚོ་སྒྲིག་འཛུགས་འདི་ཁོ་རང་ནང་གི་ད་ཕྱག་ལས་གནང་སྟངས་འདི་འགྱུར་བ་ཏིས་བཏང་པ་ཡིན་ན་ངའི་གི་རང་བཞིན་མེད་པ་འདི་གི་མ་འདི་གི་ཁེ་ཕན་དང་འདི་གི་ནུས་པ་འདི་ཚང་མ་ག་ལ་མར་བབས་ཀྱི་རེད་བསམ་གྱི་འདུག་ད་ངས་འདི་ཐོག་ལ་ད་ལྟ་སྤྱིར་བཏང་འཆར་གཞི་ནང་ལ་མང་པོ་ཞིག་མར་འདུག་བཀོད་ཡོད་ལགས། གཙོ་བོ་འདི་རེད་ཤག་ཁ་སང་ང་ཚོའི་གི་སྒྲིག་འཛུགས་འདི་ད་ཅི་འཐབ་རྩོད་རྩོད་ལེན་གྱི་སྒྲིག་འཛུགས་རང་ཐོག་ལ་ང་ཚོ་ཕར་ཡར་རྒྱས་ད་པར་ཆེར་ང་ཚོ་ཏིས་ལམ་ཁ་དང་མ་སོང་ནས་ཏིས་བརླག་མེད་འགྲོ་བསམ་ས་རེད་འདུག་ད་མི་ཕྱོགས་གཅིག་ནས་ཁག་ཡོད་མ་རེད། ག་ཅི་ཡིན་ཟེར་ན་ད་ང་ཚོ་བཙན་བྱོལ་ནང་ལ་ལོ་མང་པོ་འགྲོ་གི་ཡོད་རེད། ཨ་ནི་མི་ཐོག་ད་རྒན་པ་ཚང་མ་ད་དགོངས་པ་རྫོགས་ཚར་བ་རེད། ཡིན་ནའི་ད་ང་ཚོ་སྒྲིག་འཛུགས་དེ་ཡར་རྒྱས་ཅིག་བསམ་བློ་གསར་པ་ཅིག་འཁྱེར་ནས་ཨ་ནི་ང་ཚོའི་གི་ད་ཅིག་ཕྱག་ལས་གནང་སྟངས་ཅིག་རྒྱལ་སྤྱིའི་ཐོག་ཡོད་རེད་བ་ལགས། ཅིག་འབྲེལ་ལམ་བཞག་སྟངས། དེ་སྐལ་རྡོར་ལགས་ད་ལྟ་ལས་འགུལ་དཔེར་ན་བོད་མིའི་སྒྲིག་འཛུགས་ཀྱི་ངོ་བོ་ཁོ་རང་ཅིག་འཐབ་རྩོད་དང་ལས་འགུལ་གྱི་རང་བཞིན་ཅན་ལ་ཆགས་པ་ཡིན་ན། ད་དེང་སང་འཛམ་བུ་གླིང་ནང་ལ་ཡ་དེ་འདྲའི་གི་སྒྲིག་འཛུགས་དེ་འདྲ་མང་པོ་ཡོད་རེད། ཡིན་དུས་ཙམ་པ་ད་ལྟ་ཅིག་ཡང་སྒྲིག་འཛུགས་དེ་ལ་ཡ་ལྟ་སྟངས་དང་ཆེ་མཐོང་དམིགས་བསལ་ཡོད་བསྡད་པ་དེ་འདྲས་འདི་མེད་པ་ཆགས་ཡ་ད་ཨེག་ཊི་བི་སི་ཊི་ཅིག་ལས་འགུལ་བ་གཅིག་པོ་གི་སྒྲིག་འཛུགས་དེ་འདྲ་མཐོང་ཡ་གི་ཉེན་ཁ་ཆགས་ཀྱི་མ་རེད། མ་རེད། ང་ཚོ་མཉམ་དུ་ཚང་མ་མཉམ་དུ་བྱེད་དགོས་རེད་བ་ལགས། ད་ལྟ་ངས་གི་འདི་སྒྲིག་འཛུགས་ཀྱི་གཙོ་བོ་ངོ་བོ་འདི་འཐབ་རྩོད་ངོ་བོ་འདི་ཞེ་དྲག་མ་ཏིས་ཉམས་ཤག་ལགས། ཏིས་འདིའི་ཐོག་ལ་ང་ཚོ་ཞེ་དྲག་ཉིན་རེ་ཉིན་རེ་འདིའི་ཐོག་ལ་ཞེ་དྲག་ཤུགས་སྐྱོན་ཐུབ་ཀྱི་མི་འདུག་ལགས། ད་འདི་ངས་ཏིས་འགྱུར་བ་བཏང་དགོས་རེད་བསམ་གྱི་འདུག་ལགས། ད་དེ་ང་ཚོ་དེ་བསྡད་ས་དེ་རྒྱ་གར་བསྡད་ཡོད་རེད་ལགས། ཨ་ནི་རྒྱ་གར་དམིགས་བསལ་རྒྱ་གར་གཞུང་དཔེ་གལ་ཆེན་པོ་ཆགས་ཀྱི་འདུག་བ་ལགས། ད་རྒྱ་གར་གཞུང་མཉམ་དུ་ད་ལྟའི་རྒྱ་གར་གཞུང་གི་ཨ་ནི་བོད་དང་བོད་དོན་ཐོག་སྲིད་བྱུས་ཅིག་ཟིན་ཡོད་ལ། འདི་ང་ཚོ་ཏིས་འགྱུར་བ་བཏང་ཐུབ་པའི་ད་འབད་བརྩོན་གནང་དགོས་འདུག་ད་དངོས་གནས་གནང་ཡས་ཀྱི་དུས་ཚོད་སླེབས་ཤག་ཨ་ནི་ངས་ཀྱི་རེ་བ་ཞིག་མཐོང་བསྡད་ཀྱི་འདུག་ལགས། མ་གཞི་ང་ཚོའི་གི་བོད་སྐད་འབྲེལ་མེད་བསྐྱར་གསོ་བྱེད་ཡ་ད་ཨ་ནི་འདི་ཚོ་ཚང་མ་དེ་ང་ཚོ་ཕྱི་ལོགས་ཀྱི་ད་ངས་ད་ཅིག་ཡོང་ཡ་ད་ཨ་ནི་ཅིག་ཁག་པོ་རེད་བསམ། ད་ང་ཚོ་ཚང་མ་འདིའི་ནང་ལ་ད་ཅིག་རྒྱ་གར་གཞུང་གི་རྒྱབ་སྐྱོར་འཚོལ། དེ་ནང་བཞིན་ཨ་རི་གཞུང་EU། ཨ་ནི་ད་ལྟ་རྒྱལ་སྤྱིའི་སྡིངས་ཆ་ནང་ལ་ད་ལྟ་ཅིག་རྒྱ་ནག་ཐོག་ལ་ད་ཅིག་ལྟ་སྟངས་འགྱུར་བ་ཞེ་པོ་ཞིག་འགྲོ་གི་ཡོད་རེད། དེ་ཚོ་ཚང་མ་ང་ཚོས་ད་ཅིག་གོ་སྐབས་ཅིག་གཟིགས་ནས་ཨ་ནི་འདི་གོ་སྐབས་དེ་ལེན་ཐུབ་དེ་གལ་ཆེན་པོ་རེད་ཤག་ཞུ་ཡིན། ད་རྒྱ་གར་སོགས་སུ་དཔེ་ཞུས་པ་ཡིན་ན་དངོས་གནས་ད་ད་ལྟ་རྒྱ་གར་གྱི་ད་ལྟ་དེ་རྒྱ་དཀར་ནག་གི་ད་ལྟ་དཀའ་ངལ་ཤོར་བ་ལ་འདི་ང་ཚོས་ཀྱི་ད་ད་རེས་ངས་ནམ་རྒྱུན་ཞུས་བསྡད་ཀྱི་ཡོད། ད་ད་ལྟ་ང་ཕ་གིའི་མི་མང་སྲིད་སྐྱོང་གི་འདུག་གོ་སྐབས་འདུག་གནང་བ་ཡིན་ན། ངས་ཀྱི་སྲིད་སྐྱོང་གི་ཉི་མ་100་ནང་ལོགས་ལ་ཨ་ནི་ཅིག་རྒྱ་གར་གཞུང་མང་གཉིས་ཆར་མཉམ་དུ་ངས་ཀྱི་ཉམས་ཞིབ་གཏིང་ཟབ་པོ་བྱེད་ཀྱི་ཡིན། རྒྱ་གར་མི་མང་ནང་ལོགས་ལ་ཅིག་རྒྱལ་བ་རིན་པོ་ཆེ་བོད་དོན་བོད་མི་སྒྲིག་འཛུགས་རྒྱ་ནག་སྐོར་ལ་གཟིགས་ཕྱོགས་ག་འདྲ་འདུག་ཨ་ནི་དོ་སྣང་ག་ཚོད་སོང་། རྒྱབ་སྐྱོར་ག་ཚོད་སོང་། འདི་ཚོ་ཚང་མ་རྦད་གནས་ཚུལ་ཡར་རུག་རུག་བྱས་ནས་འདིའི་སྒང་ལ་ང་ཚོས་ཀྱི་ཨ་ནི་བོད་མི་སྒྲིག་འཛུགས་ཀྱི་ད་མ་འོངས་པ་རྒྱ་གར་གཞུང་དང་མི་མང་མཉམ་དུ་ང་ཚོས་ཀྱི་ད་ཅིག་ད་ལྟ་རྒྱབ་སྐྱོར་ད་ལྟ་ཡོད་པ་ལས་ལྷག་ཚད་ཐུབ་ཡ་གི་ད་ག་འདྲས་ང་ཚོས་ཀྱི་ད་ཅིག་སྲིད་བྱུས་ཟིན་ནས་ཨ་ནི་ཅིག་ལས་བྱ་མར་ག་འདྲས་མར་བབས་དགོས་འདུག་དེ་ནང་བཞིན་རྒྱ་གར་གཞུང་ཡིན་པས་ན་དངོས་གནས་ད་ང་ཚོའི་གི་འདིའི་ནང་ལོགས་ལ་ད་ཅིག་ང་རང་ཕྱོགས་ནས་འདི་ཡིན་ད་ཤུགས་རྒྱག་ཡ་ཅིག་རྒྱ་གར་ཕྱི་སྲིད་ལས་ཁུངས་ནང་ལོགས་ལ་ཨ་ནི་ཅིག་བོད་དོན་ཐོག་ལ་དམིགས་བསལ་ཅིག་འབྲེལ་མཐུད་པ་ཅིག་བསྐོ་ཐུབ་ན་བསམ་གྱི་འདུག་ད་འདི་ད་ལྟ་མི་ཨ་རི་ནང་ཡོད་རེད་བ་ལགས། ཨ་རི་གཞུང་ལ་ཡོད་རེད། ད་འདི་ནང་བཞིན་ངས་ཀྱི་རྒྱ་གར་ནང་ལ་ད་ཅིག་དེ་འདྲས་ཅིག་བསྐོ་གནང་། སྐལ་རྡོར་ལགས། འདི་གསུང་དུས་ཙམ་པ་དཔེར་ན་སྐལ་རྡོར་ལགས་ད་ལྟ་བོད་མིའི་སྒྲིག་འཛུགས་ནང་ལ་ཕྱག་ལས་གནང་བྱས་ལོ་9་ཙམ་ཕ་གིར་བཞུགས་པ་རེད། སྲིད་སྐྱོང་གི་དམིགས་བསལ་སློབ་སྟོན་གནང་བ་རེད། དྲི་བ་གཅིག་ལ་ཡ། སྐལ་རྡོར་ལགས་དགོངས་པ་ཆེན་པོ་འདི་ག་ཙམ་ཡོད་པ་ཡིན་ན་མི་དེ་སྲིད་སྐྱོང་དང་ཞེ་དྲག་ཐུགས་ཉེ་པོ་ཨ་ནི་སློབ་སྟོན་ཕུལ་ས་ཡོད་པ་དེ་འདྲ་རེད། འདི་ཚོ་ག་རེ་བྱས་ནས་འགྲུབ་ཡོད་མ་རེད་ཅེས་ཡང་དྲི་བ་གཅིག་སླེབས་སྲིད་པ་རེད། ད་འདི་རེད་བ། ག་འདི་ལ་སྲིད་སྐྱོང་དང་སྲིད་སྐྱོང་སློབ་སྟོན་པ་བར་ལ་ཁྱད་པར་ཞེ་པོ་ཅིག་ཡོད་རེད་བ་ལགས། སྲིད་སྐྱོང་སློབ་སྟོན་པ་ཟེར་ནས་ད་མི་ང་མི་ཕ་གིའི་ད་ལྟའི་ལས་ཐོག་སྐུ་ངོ་སྲིད་སྐྱོང་དང་ད་ལྟའི་བཀའ་ཤག་གི་ག་རེ་ད་རྦད་ད་སྲིད་བྱུས་ཡོད་པ་དེའི་ཐོག་ལ་མི་ཏི་སི་ས་ཡ་དེ་འདྲས་ཅིག་ལམ་སྟོན་དང་གལ་ཆེ་ཤོས་ད་མི་ག་རེ་བཀའ་ཤག་དེ་སྲིད་བྱུས་དང་ཨ་ནི་ཅིག་ལངས་ཕྱོགས་ག་རེ་ཡིན་པ་དེ་དེའི་ཐོག་ལ་མར་ད་ཅིག་ལག་བསྟར་བྱེད་ཡ་ལ་ག་འདྲས་བྱེད་དགོས་འདུག་ད་ད་ག་རང་ཞུ་སོང་འགྲོ་དགོས་རེད་བ་ལགས། ད་མི་མང་གི་འདུག་ཡིད་ཆེས་དང་རྒྱབ་སྐྱོར་གནང་ནས་ཨ་ནི་ཕ་གིའི་དེ་འདྲས་འགན་ཅིག་གནང་བ་ཡིན་ན་ཨ་ནི་རྦད་ངའི་གནས་སྟངས་ལོགས་ཀ་རེད་བསམ་གྱི་འདུག་ད་དེའི་སྐབས་ལ་རྦད་ད་ཐག་གཅོད་བྱེད་མཁན་དེ་ད་སྲིད་སྐྱོང་རེད་བ་ལགས། སྲིད་སྐྱོང་གིས་ཨ་ནི་ཁོང་གིས་ད་ཅིག་འདི་ནང་ལ་བཀའ་ཤག་ནང་བཀའ་བློན་སུ་ཡོད་པ་ཡིན་ན་དེའི་མཉམ་དུ་གནས་སྟངས་རྦད་ལོགས་ཀ་རེད་བསམ་གྱི་འདུག་ལགས། ལགས་ལགས་སོ། དེ་ནས་ད་ལྟ་ཁྱེད་རང་གི་སྲིད་བྱུས་བསྒྲགས་གཏམ་ནང་ལ་ཡང་གཙོ་བོ་བཙན་བྱོལ་ནང་གི་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས་རེད། ཤེས་ཡོན། འཕྲོད་བསྟེན། ཆབ་སྲིད། འཛིན་སྐྱོང་། ད་ལྟ་གོང་ལ་ཡང་རྒྱས་པོ་གསུངས་སོང་། འདི་ཚོ་རེད། བོད་ནང་གི་གནས་སྟངས་དཔེར་ན་ཡར་རྒྱས་ག་འདྲས་བཏང་དགོས་རེད། བོད་མིའི་འགྲོ་བ་མིའི་ཐོབ་ཐང་ད་གཞི་རྩའི་ཐོབ་ཐང་ཅིག་གཞི་རྩའི་བདེ་དོན་འདི་འདྲའི་ཐོག་ལ་ཡང་ག་རེ་གནང་དགོས་ཡོད་མེད་འདི་ག་མང་པོ་མི་འདུག་ཡིན་དུས་ཙམ་པ་སྐལ་རྡོར་ལགས་ཁྱེད་རང་དགོངས་ཀྱི་ཡོད་ན་ད་ལྟ་ ཅིག་བོད་ནང་གི་གནས་སྟངས་ཚབས་ཆེ་ཤོས་ཅིག་ཁྱེད་རང་ག་རེ་གཟིགས་གནང་གི་འདུག་ཅིག་བོད་ནང་གི་ད་དཀའ་ངལ་ཆེ་ཤོས་རིགས་མིན་པ་ཡིན་ནའི་ཆུང་ཙག་གི་དཀའ་ངལ་སེལ་ཐུབ་ཡ་ལ་ཡ་གལ་ཏེ་ཁྱེད་རང་སྲིད་སྐྱོང་ལ་ཕེབས་པ་ཡིན་ན་ག་རེ་གནང་ཐུབ་ཡ་རེད་དགོངས་ཀྱི་འདུག་གཙོ་བོ་འདི་རེད་པ་ལགས། ང་ཚོ་བོད་མི་སྒྲིག་འཛུགས་བཙུགས་དགོས་དོན་ཁོ་རང་ད་ཅིག་བོད་ཀྱི་ད་ཅིག་རྩ་དོན་འདི་རེད་པ་ལགས། བོད་ཀྱི་དཀའ་རྙོག་སེལ་ཡ་ཆེད་དུ་རེད་ལགས། དེ་ཡིན་ཙང་ནི་ངའི་གི་ད་ལྟ་མ་འདུག་གནད་དོན་ལྔ་ཆེ་ཡ་ནང་ནས་ཆེ་ཤོས་གཉིས་དེ་ད་རང་དང་འབྲེལ་བ་ཆེ་བོ་རེད་ཞུ་ཡ་ཡིན། ད་ཅིག་ང་ཚོའི་འཐབ་རྩོད་ཕྱོགས་ལ་མང་ཙམ་འགྲོ་དགོས་འདུག་ཨ་ནི་བོད་མི་སྒྲིག་འཛུགས་ཡིན་པ་ཡིན་ནའི་དུས་རབས་21་པ་སྒྲིག་འཛུགས་བཟོ་དགོས་ཟེར་དུས་ཀ་ནས་གཙོ་བོ་དམིགས་ས་དང་ཨ་ནི་དེ་གི་ད་ཅིག་ཨ་ནི་ཅིག་ཤུགས་རྒྱག་ས་དེ་ད་བོད་ནང་ལོགས་རང་ལ་ང་ཚོའི་གི་ད་ཅིག་ད་ལྟ་དཀའ་ངལ་ཆེ་ཤོས་དེ་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ཕ་གིའི་ནང་ད་ང་ཚོ་ཅིག་འགྲོ་བ་མིའི་ཐོབ་ཐང་མེད་པ་དེ་ནང་བཞིན་ད་ཅིག་ང་ཚོའི་གི་སྐད་ཡིག་རིག་གཞུང་དང་ཨ་ནི་ཅིག་དེ་ཚོ་ཚང་མ་ད་རྒྱ་ནག་གི་ངོས་ནས་ད་ཆ་ཚང་ཕར་རྒྱ་སྡེ་ལ་ཕར་བསྒྱུར་གྱི་ཡོད་པ་དེ་ད་དེ་ང་ཚོ་ངོས་ནས་ད་དཀའ་ངལ་ཆེ་ཤོས་རེད་ཤག་ལགས། ང་ཚོ་ད་ལྟ་ཕ་གིའི་བོད་ནང་ལ་ད་བོད་མི་ས་ཡ་6་མ་ཞིག་ཡོད་མ་རེད། ཨ་ནི་གྲངས་ཀའི་ཐོག་ནས་རང་ད་རྦད་ང་ཚོའི་གི་ད་ཅིག་ད་ལྟའི་གནས་སྟངས་འདུག་སེ་རྒྱུན་རིང་པོ་བསྡད་པ་ཡིན་ན་ཨ་ནི་ང་ཚོའི་གི་བདེན་མཐའ་གསལ་བ་ཡིན་ནའི་ཕར་ལོག་པ་ཡིན་ནའི་གལ་ཆེའི་དམིགས་བསལ་ལོག་ས་མེད་པ་སོགས་ཆགས་ཡག་གི་དཔེ་ཉེན་ཁ་མཐོང་བསྡད་ཀྱི་འདུག་ལ། ད་ལྟའི་ཆ་ལ་ད་ང་ཚོའི་གི་ངོས་ནས་ད་ཅིག་ནུས་པ་ག་རེ་ཡོད་པ་དེ་སྤུངས་ནས་ཨ་ནི་ཅིག་འབྲེལ་མེད་ཐོག་ནས་ང་ཚོའི་གི་ད་ཅིག་བདེན་མཐའ་གསལ་དུ་གལ་ཆེན་པོ་རེད་ཤག་ལགས། གཙོ་བོ་ད་རང་རེད་ཤག་ལགས། ང་ཚོའི་གི་ཕ་གིའི་གི་ད་ཅིག་བོད་ཀྱི་ད་རིག་གཞུང་དང་ཨ་ནི་ཅིག་སྐད་ཡིག་དང་ཨ་འདི་ནང་བཞིན་ད་ཅིག་རང་དབང་སླར་གསོ་བྱས་མཐོང་བསྡད་ཀྱི་འདུག་ལགས། བར་སྐབས་བོད་ཕྱི་ནང་གི་འབྲེལ་བ་རྦད་དེ་ཉུང་རུ་ཕྱིན་བསྡད་ཡོད་རེད། དཔེར་ན། ད་ལྟ་ཁྱེད་རང་གོང་ལ་གསུངས་པ་ནང་བཞིན་རེད། མི་རབས་རྒན་པ་ཚོའི་བསམ་བློའི་འདུ་ཤེས་དང་སེམས་ཤུགས་དང་དེང་སང་ཅིག་གི་བསམ་བློའི་འཁྱེར་སོ། དེང་དུས་མི་རབས་ཀྱི་བསམ་བློའི་འཁྱེར་སོ་དང་ཅིག་སེམས་ཤུགས་འདུ་ཤེས་འདི་འདྲས་འགྱུར་བ་ཕྱིན་བསྡད་ཤག་སེམས་ཤུགས་ཆག་བསྡད་པའི་རྣམ་པ་འདུག་གསུངས་དུས་ཙམ་པ་གཅིག་ནས་བོད་ནང་ལོགས་ལ་ལོ་རབས་གང་ལྟར་50་ནས་60 70 90 ཨ་ནི་ཐ་ན་ད་2000་ཐམ་པ་འདི་ཚོའི་ནང་ལོགས་ལ་ཡིན་པ་ཡིན་ནའི་ཅིག་གི་ལས་འགུལ་དང་རྣམ་པ་འདྲ་མ་འདྲ་གི་ཐོག་ནས་ལས་འགུལ་ཤུགས་ཆེན་པོ་ཞེ་པོ་དེ་མང་པོ་སྤེལ་ཡོད་རེད། ད་མཐའ་མ་དེ་ལས་འགུལ་ཆེ་ཤོས་དེ་ཚོ་རང་ལུས་མེར་སྲེག་གི་ལས་འགུལ་དེ་ཚོ་ཆགས་བསྡད་ཡོད་རེད། ཡིན་ནའི་ད་དེང་སང་བོད་ནང་ལ་གནས་སྟངས་རྦད་དེ་འགྱུར་བ་ཕྱིན་རྗེས་རྒྱ་ནག་གི་དྲག་གནོན་བྱེད་ཕྱོགས་རེད། ད་གང་ཞིག་ཅིག་སྲིད་ཇུས་བཟུང་ཕྱོགས་རྦད་དེ་འགྱུར་བ་ཕྱིན་བསྡད་ཡོད་ཙང་རྐྱེན་འདི་འདྲས་ཀྱིས་ཡོང་སྲིད་པ་རེད། དེ་ནས་ཅིག་ཕྱི་ནང་གི་འབྲེལ་བ། བོད་མི་ཕྱི་ནང་གི་འབྲེལ་བ་རྦད་དེ་ཅིག་ལས་དོན་ཐོག་ལ་ཡང་ཉུང་རུ་ཞེ་པོ་ཕྱིན་བསྡད་པའི་རྣམ་པ་འདུག་སྐལ་རྡོར་ལགས་འདི་འདྲས་ཅིག་འདིའི་འབྲེལ་བ་དེ་སླར་གསོ་ཡོང་ཡག་དང་འདི་འདྲས་ཀྱི་ཐབས་ཤེས་དེ་ག་གནང་ཡོད་རེད་པས། རེད་ལགས། ད་འདི་འདི་རེད་པ་ལགས། ད་ལྟའི་ཆ་ལ་ལགས། ཁྱེད་རང་གསུངས་པ་ནང་བཞིན་ད་རང་རེད་ལགས། ད་ད་ལྟ་ང་ཚོ་བོད་ནང་ལོགས་ཡོད་པའི་ང་ཚོ་གཞིས་ལུས་བོད་མི་མི་མང་ཚོ་ཕ་གིའི་ད་ཅིག་དངོས་གནས་མགོ་ཁོ་རང་ཡར་བཀྱག་ས་མེད་པ་སོགས་ད་ལྟ་ད་རྒྱ་ནག་ད་ག་སེ་དམ་དྲག་བྱེད་འདུག་འོག་ལ་བཞུགས་ཡོད་རེད་ལགས། ད་དེའི་ཕྱོགས་ལ་ང་ཚོའི་ཕྱོགས་ནས་ངའི་གི་འདུག་བསམ་བློ་བཏང་དུས་ག་ནས་ད་ཅི་འདི་རེད་ཤག་ལགས། ང་ཚོ་ད་ལྟ་ཕ་གིའི་བོད་མི་སྒྲིག་འཛུགས་ཀྱི་ད་ད་ལྟ་ཅི་བདེ་སྲུང་ལས་ཁུངས་འདི་ནང་བཞིན་ཆོས་རིག་ལས་ཁུངས་ད་ང་ཚོ་ཕར་ཚུར་འདི་རེད་ཤག་གནས་ཚུལ་ད་ཅི་གང་ཅི་མང་མང་རག་ཡ་ད་འདི་ནང་བཞིན་ད་ཅི་དུས་ཚོད་ནང་ལ་རག་ཡ་དེ་གལ་ཆེན་པོ་རེད་ཤག་ལགས། ང་ཚོ་དེ་ནས་ཕར་ད་མི་དང་མིའི་འབྲེལ་བ་དེ་ད་ད་ལྟ་ཁག་པོ་ཞིག་ཆགས་བསྡད་ཡོད་རེད་པ་ལགས། ད་དེའི་ཐོག་ནས་ང་ཚོའི་གི་ད་ལྟ་ངའི་གི་ད་ལྟ་བོད་མི་སྒྲིག་འཛུགས་འདི་དུས་རབས་21་པ་སྒྲིག་འཛུགས་བཟོ་དགོས་འདུག་དེའི་ནང་ལོགས་ལ་ད་འཆར་གཞི་ཆེ་ཤོས་ཅིག་འདི་ཡིན་ལགས། ང་ཚོའི་སྒྲིག་འཛུགས་འདི་ད་ཕྱག་ལས་གནང་སྟངས་འདི་རྦད་འཕྲུལ་ཆས་མང་ཙམ་བེད་སྤྱོད་བཏང་། གློག་ཀླད་མང་ཙམ་བེད་སྤྱོད་བཏང་ལགས། ད་འདི་ང་ཚོའི་ཡིན་གཅིག་མིན་གཅིག་ལགས། ད་འདིའི་ཕྱོགས་ལ་འགྲོ་དགོས་འདུག་ལགས། འདི་ང་ཚོ་གི་བྱེད་པ་ཡིན་ན། སྒྲིག་འཛུགས་ཀྱི་འཛིན་སྐྱོང་གཅིག་པོ་ཚགས་ཚུད་པོ་མ་ཡོང་བ་བྱས། ངའི་གི་ཏན་ཏན་ང་ཚོའི་གི་ད་ཅིག་འཐབ་རྩོད་ཡིན་པའི་ནས་ཅིག་བོད་ནང་ལ་ཡོད་པའི་ང་ཚོའི་གི་ད་གཞིས་ལུས་མི་མང་གི་མཉམ་དུ་ང་ཚོའི་གི་འབྲེལ་བ་ཡིན་པའི་ནས་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ད་ཅིག་འཕྲུལ་ཆས་དང་ཨ་ནི་ཅིག་གློག་ཀླད་ཐོག་ནས་ང་ཚོའི་གི་ཏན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 ་ཡང་ལམ་ཁ་གསར་པ་དང་ད་ལྟ་ཅིག་མ་འཕྲད་པ་དང་ད་ལྟ་མ་ཐོབ་པ་དེ་ངས་ཏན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 ་ཡང་གསར་པ་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་ལགས། ལགས་ལགས། དེ་ནས་ད་ལྟ་བོད་ནང་གི་དྲི་བ་ཅིག་ཡོད། ང་ཚོ་ཡིག་ཐོག་ལ་འབྱོར་བ་རེད། དེ་སྲིད་སྐྱོང་ནི་བོད་དོན་འཐབ་རྩོད་ཀྱི་སྣེ་ཁྲིད་པ་ཡིན་པས། གལ་ཏེ་ཁྱེད་རང་ལ་སྲིད་སྐྱོང་གི་འོས་ཐོབ་པ་ཡིན་ན། སྐལ་རྡོར་ལགས་ཡང་འདི་དྲི་བ་འདི་ང་ཚོ་ད་ལྟ་སྲིད་སྐྱོང་གི་འོས་མི་སུ་ལ་བཀའ་འདྲི་ཞུས་པ་ཡིན་ན་དྲི་བ་འདི་གཅིག་པ་དྲི་གི་ཡོད། ཁྱེད་རང་འདི་གཅིག་པོ་མ་རེད་ལགས། གལ་ཏེ་ཁྱེད་རང་ལ་སྲིད་སྐྱོང་གི་འོས་ཐོབ་པ་ཡིན་ན། བོད་ནང་གི་བོད་མི་ཚོར་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ཆོས་དད་རང་དབང་དང་བོད་ཀྱི་རིག་གཞུང་སྐད་ཡིག་སྲུང་སྐྱོབ་ཆེད་ལས་དོན་བསྒྲུབ་རྒྱུར་སྣེ་ཁྲིད་དང་ལམ་སྟོན་གནང་རྒྱུའི་འཆར་གཞི་ག་རེ་ཡོད་ལབ་ཤག་ད་དེ་འདི་རེད་པ་ལགས། ང་ཚོ་ད་ལྟ་ང་ཚོ་2008་ལ་ད་ད་ལྟ་བསམ་འཆར་ཡིག་ཆ་ཅིག་ཕུལ་ཡོད་རེད་པ་ལགས། དེ་འདྲ་ངས་གསལ་པོ་དེ་ནང་ལ་ད་བཀོད་ཡོད་རེད་བསམ་གྱི་འདུག་དེའི་ནང་ལ་དངོས་གནས་ད་ ཡིག་ཆ་འདི་རྒྱལ་བ་རིན་པོ་ཆེའི་དགོངས་གཞི་གཞིར་བཟུང་འདུག་སེ་ཡར་བཟོས་ནས་ཡར་ཕུལ་རྒྱུ་རེད་ལ། འདིའི་ནང་ལ་ད་ང་ཚོའི་གི་གལ་ཆེ་ཤོས་ད་དོན་ཚན་གཉིས་གསུམ་ཞུས་པ་ཡིན་ན། ང་ཚོ་ད་བོད་འདི་མི་རྒྱ་ནག་དམར་ཤོག་གི་ཨ་ནི་གཞུང་གི་ད་ཅིག་ག་ལོར་དུམ་བུ་མང་པོ་ཞིག་བཏང་ནས་ད་ད་ལྟའི་བོད་རང་སྐྱོང་ལྗོངས་ཟེར་ཡ་དེ་ད་དུམ་བུ་གཅིག་རེད་བ་ལོ། ད་ང་ཚོ་བོད་ཀྱི་ས་ཁུལ་ནང་ལ་ད་བོད་པ་ག་པར་བཞུགས་ཡོད་ནའི་རེད་བ། དེ་ཚང་མ་འཛིན་སྐྱོང་གཅིག་གི་འོག་ལ་ད་ཅིག་གནས་ཐུབ་ཡ་དེ་ད་ད་ལྟ་ང་ཚོའི་གི་ད་དམིགས་ཡུལ་གལ་ཆེ་ཤོས་ཅིག་རེད་བསམ་གྱི་འདུག་དེ་ནང་བཞིན་ད་ཆོལ་ཁ་གསུམ་གཅིག་ཏུ་བསྒྲིགས་ནས་ཨ་ནི་ང་ཚོའི་གི་ད་ཅིག་མི་རིགས་ད་ཅིག་མ་འཐོར་ཡ་ཅིག་དེ་ཚོ་ཚང་མ་ད་ང་ཚོ་ད་ཤུགས་ད་རྒྱག་ཡོད་ན་མེད་ན་ཆེ་ཤོས་དེ་ཚོ་རེད་ཞུ་ཡ་ཡིན་ལགས། ལགས་ལགས། སྐལ་རྡོར་ལགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་པའི་སྐུའི་ཡང་སྲིད་ཕེབས་ཕྱོགས་ཀྱི་གནད་དོན་འདི་ད་རྒྱལ་སྤྱི་ཅན་དུ་གྱུར་རེད། Internationalize སོར། དཔེར་ན་ལུང་པ་མང་པོའི་གྲོས་ཚོགས་ཀྱི་གྲོས་ཆོད་བཞག་པ་ག་ལ་ཡིན་ན་རེད། དཔེར་ན་ཨ་མི་རི་ཀ་ལྟ་བུ་ཆ་བཞག་ན་འཛིན་སྐྱོང་རང་གིས་འདིའི་ཐོག་ལ་ཡ་ལངས་ཕྱོགས་གསལ་པོ་ཞེ་པོ་ཅིག་ཡོད་པ་འདི་ཡང་ནས་ཡང་དུ་གསལ་སྟོན་གནང་གི་འདུག་ཡིན་དུས་ཙམ་པ་གནད་དོན་འདི་ད་འདི་ནས་ཕར་ཅིག་ལོ་10 20་སྲིད་སྐྱོང་སུ་ཕེབས་ཡིན་ནའི་བོད་དོན་ཐོག་ལ་ཡ་ཕྱག་ལས་གནང་མཁན་སུ་ཕེབས་ཡིན་ནའི་འགག་རྩའི་གནད་དོན་ཅིག་ཆགས་ཡོང་གི་རེད། ཅིག་གི་བོད་པའི་ངོས་ནས་སྐྱབས་མགོན་རིན་པོ་ཆེའི་སྐུའི་ཡང་སྲིད་ངོས་འཛིན་ཞུ་བའི་སྐུ་དབང་100%་སྐྱབས་མགོན་རིན་པོ་ཆེ་ལ་ཡ་ཡོད་རེད་གསུངས་པ་ཙམ་མ་ཡིན་པ། འདི་ཅིག་གི་མ་འོངས་པ་གནད་དོན་འདི་རྒྱ་ནག་གི་ལག་རྩེད་རྩེ་ཡ་མ་བྱུང་ཡ་ཅིག་ལ་ཡ་ཁྱེད་རང་ངོས་ནས་ག་རེ་ག་རེ་གནང་ཡ་ཡོད་རེད་དགོངས་ཀྱི་ཡོད། ལགས་རེད། ད་ད་ལྟ་ཁྱེད་ཀྱིས་གསུངས་པ་ནང་བཞིན་ལ་འདིའི་གི་མཐའ་མའི་ཐག་གཅོད་དང་འདིའི་གི་སྐུ་དབང་ཆ་ཚང་འདི་ལའང་རྒྱལ་བ་རིན་པོ་ཆེ་ག་ལ་འདུག་ལ་ཁོ་རང་རང་གི་ཐག་གཅོད་ཀྱི་རེད་བ་ལ། འདིའི་ཐོག་ལ་ད་ངས་ད་དཔེ་གསལ་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལ། མི་སྤྱི་བཏང་འདིའི་སྐོར་ལ་གོང་ས་མཆོག་ནས་2011་གི་ཕྱི་ཟླ་9་པ་ནང་ལ་འདིའི་ཐོག་ལ་ཨ་ནི་ཡིག་ཐོག་ནས་མར་འདུག་དེ་འདྲའི་འདུག་མ་གསལ་བཤད་གསལ་བསྒྲགས་གསལ་པོ་ཞེ་པོ་ཅིག་གནང་ཡོད་རེད་བ་ལོ། ཡིན་ནའི་ད་འདི་ལ་རེད། ད་མི་རྒྱ་ནག་གཞུང་གིས་ད་འདིའི་ཐོག་ལ་ཆབ་སྲིད་བཙལ་ཡོད་པ་དང་ཐེ་བྱུས་བྱེད་པ་དེ་ང་ཚོས་100%་ད་དཔེ་ངོས་ལེན་བྱེད་དགོས་རེད་བསམ་གྱི་འདུག་ད་འདི་ཞུ་སོང་གྲ་སྒྲིག་གང་ཐུབ་ཐུབ་ཞིག་གནང་དགོས་རེད་བསམ་གྱི་འདུག་ད་ང་རང་ཕྱོགས་ནས་ད་ལྟ་དེ་ལའོ་ཨ་རི་གྲོས་ཚོགས་ནང་ལ་ད་ལྟ་ཁྲིམས་འཆར་གྱི་ད་ལྟ་དེ་2002་ཀྱི་ཁྲིམས་འཆར་ད་ལྟ་དུ་བསྐྱར་ཞིབ་གནང་དགོས་རེད་བ་ལོ། འདི་ནང་ལ་གསལ་པོ་བཀོད་ཡོད་རེད། འདི་ནང་བཞིན་ང་ཚོས་ཀྱི་ད་EU་ནས་ EU་བྱས་ཨ་ནི་འདི་ནང་བཞིན་ད་ཡུ་རོབ་མཐུན་ཚོགས། ལ་ཡུ་རོབ་གྲོས་ཚོགས། ལ་ཡུ་རོབ་གྲོས་ཚོགས་བྱས། འདི་ནང་བཞིན་རྒྱ་གར་གཞུང་འདི་ན་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད་བསམ་འདུག་ཁོང་ཚོ་ཚང་མ་མཉམ་དུ་ང་ཚོས་ཀྱི་ཕར་ཨ་ནི་ཅིག་འབྲེལ་བ་ཞུས་ནས་འདིའི་སྐོར་ལ་ད་ད་ལྟ་ནས་ང་ཚོས་ཀྱི་ད་ཅིག་རྒྱ་ནག་གཞུང་འདི་འདྲས་ཅིག་བྱེད་མ་ཐུབ་ཡ་ཅིག་ང་ཚོས་ཀྱི་འབད་བརྩོན་གནང་ནས་ཨ་ནི་དེ་ཚོ་གཞུང་ཚང་མ་གང་ཐུབ་ཐུབ་ཅིག་ང་ཚོས་ཀྱི་སོ་སོའི་ཅིག་ཡོད་རེད་བ། རྒྱབ་ལ་ད་ཅིག་ལངས་ཐུབ་ཡ་གི་ད་ལྟ་ནས་ང་ཚོས་ཀྱི་འབད་བརྩོན་གནང་དགོས་རེད་བསམ། འདི་གལ་ཆེ་བོ། ད་འདིའི་གནད་དོན་འདི་ལ་གལ་ཆེ་ཤོས་ནང་ནས་གལ་ཆེ་ཤོས་ཆགས་ཀྱི་འདུག་ཞུ་ཡ་ཡིན། ད་བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡ་ལ་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ལ་ཡོད་བསྡད་པའི་གཞིས་ཆགས་འདི་གས་དེ་ཡིན་དང་ཡིན། དེ་མ་ཡིན་པའི་ཁ་ཐོར་ལ་ཡོད་པའི་བོད་མིའི་གཞིས་ཆགས་འདི་གས་དེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད། སྐལ་རྡོར་ལགས། ད་འདས་པའི་ལོ་61་གི་གནས་སྟངས་གཟིགས་པ་ཡིན་ན་གཅིག་བོད་མིའི་རྡོག་རྩ་གཅིག་སྒྲིལ་གྱི་ངོ་བོ་གནས་ཐབས། བོད་མིའི་ཆོས་དང་རིག་གཞུང་ཤེས་ཡོན་གོམས་གཤིས་ག་རེ་ལ་བལྟས་པ་ཡིན་ནའི་གཅིག་བོད་མི་རུག་རུག་བྱས་པ་འདིའི་ཐོག་ནས་གཅིག་གི་ཐུན་མོང་མ་ཡིན་པ་ཅིག་གི་གྲུབ་འབྲས་ཤུགས་ཆེན་པོ་ཞིག་ཐོན་ཡོད་རེད། ཡིན་པ་ཡིན་ན་ད་ལྟའི་གནས་སྟངས་འདི་སྤྱི་བཏང་མེད། སྐལ་རྡོར་ལགས་འདི་ནང་ལ་གཅིག་མ་འོངས་པ་གཞིས་ཆགས་སྲ་བརྟན་དང་གཅིག་སྤྱི་ཚོགས་ཡར་རྒྱས་བཏང་ཡག་ཐོག་ལ་ཡང་དགོངས་པ་ཞེ་དྲག་བཞེས་བཞག་ཨ་ནི་ད་ལྟ་བསྒྲགས་གཏམ་འདི་ཚོའི་ནང་ལ་གསལ་པོ་འཁོད་བཞག་ཡིན་པ་ཡིན་ན་དངོས་ཡོད་གནས་ཚུལ་གྱི་ཐོག་ནས་སྐལ་རྡོར་ལགས་ད་ཆ་བོད་ནས་ཚུར་ཕེབས་མཁན་ཉུང་ཉུང་ཧ་ལམ་ཉུང་ཉུང་ཆགས་བསྡད་ཡོད་རེད། ཅིག་བཙན་བྱོལ་ནང་ལ་བོད་པ་སྐྱེད་སྲིང་བྱེད་ཡ་སྤུ་གུ་གསར་དུ་སྐྱེ་མཁན་ཞེ་པོ་ཅིག་ཉུང་ཉུང་ཆགས་བསྡད་ཡོད་རེད། ཡིན་དུས་ཙམ་པ་ད་ལྟ་ཅིག་གི་ཆོས་སྡེ་ཆེན་པོ་འདི་གས་འདི་དང་སློབ་གྲྭ་འདི་གས་འདི་དང་གཞི་རྩ་ཅིག་གི་བོད་མིའི་གཞིས་ཆགས་ཁོ་རང་གི་གནས་སྟངས་ལ་འགྱུར་བ་ཆེན་པོ་ཞེ་པོ་ཕྱིན་ཏེ་འདི་ནས་ད་ཅིག་གི་འདས་པའི་ལོ་མང་པོ་ཅིག་རིང་ག་ལ་ཡ་ཅིག་རྒྱ་བལ་འབྲུག་གསུམ་ནས་བོད་པ་མང་པོ་ཞེ་པོ་ཅིག་ད་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡ་གཞིས་ཆགས་བྱས་འདུག་གནས་བསྡད་རེད། ཡིན་དུས་ཙམ་པ་མང་པོ་ཅིག་གིས་ད་བོད་པའི་སྤྱི་ཚོགས་བཙན་བྱོལ་བོད་མིའི་སྤྱི་ཚོགས་དེ་ཁ་ཐོར་འགྲོ་གི་འདུག་སེམས་ཁྲལ་ཞེ་པོ་ཅིག་འདུག་སྐལ་རྡོར་ལགས་ཐབས་ཤེས་ག་རེ་ཡོད་རེད། ད་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་རྟེན་གཞི་ད་ལྟ་བར་དུ་ལོ་61་རིང་ག་རྒྱ་གར་ནང་ལ་ཡ་ཤུགས་ཆེན་པོ་འདུག་གནས་བསྡད་པ། རྒྱ་གར་དང་ད་གཙོ་བོ་བལ་ཡུལ། རྒྱ་གར་དང་བལ་ཡུལ་གཉིས་ཀྱི་ནང་ལ་ཤུགས་ཆེན་པོ་གནས་བསྡད་པ་དེ་མེད་པ་ཆགས་ཡག་གི་ཉེན་ཁ་ཆེན་པོ་ཞེ་པོ་ཅིག་མི་སྲིད་ཀྱི་འདུག་སྐལ་རྡོར་ལགས་སྲིད་སྐྱོང་སུ་ཕེབས་པ་ཡིན་ནའི་འདི་འགག་རྩའི་གནད་དོན་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་རེད། ཁྱེད་རང་འདིའི་ཐོག་ལ་ཡ་གཟིགས་ཚུལ་ག་རེ་ཡོད་ན། ག་རེ་གནང་ཡ་ཡོད་ན། རེད། ད་ད་ལྟ་ང་ཚོ་རྒྱ་བལ་འབྲུག་གསུམ་ནང་ནས་ཕྱི་རྒྱལ་ལ་ཕར་ད་གནས་སྤོས་ཕེབས་མཁན་ད་དུ་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད་ལོ། དམིགས་བསལ་འདི་ལོ་15 20་ནང་ལོགས་ལ་ད་གྲངས་ཀ་མང་པོ་ཞེ་པོ་ཆགས་བསྡད་ཡོད་རེད་པ་ལོ། ཁ་སང་བོད་མིའི་སྒྲིག་འཛུགས་སྙན་ཐོ་ཅིག་བཏོན་ཡོད་རེད། འདིའི་ནང་ལ་ང་ཡི་ཟླ་བ་དྲུག་ཙམ་རིང་ལ་དེ་འདྲ་ཞིག་འདི་ནང་ལ་ཨ་ནི་ ལས་ཀ་བྱེད་གོ་སྐབས་རག་སོང་ལགས། ཨ་ནི་དེའི་སྙན་ཐོ་དེའི་བརྒྱུད་ནས་དཔེ་གསལ་པོ་རེད་ཤག་ད་ང་ཚོ་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་བཞུགས་མཁན་བོད་པའི་གི་ད་ཅིག་གྲངས་ཀ་དེ་ད་ཧ་ལམ་ཕྱེད་ཀ་ཕྱེད་ཀ་ཆགས་ཚར་ཤག་ལགས། ད་དེ་ངའི་གི་ཕྱོགས་གཅིག་ནས་རེད། ད་དངོས་གནས་ཅིག་སེམས་འཚབ་སྐྱེ་དགོས་ཡ་དང་ཨ་ནི་དངོས་གནས་ད་ཅིག་དེ་འདྲའི་གནས་སྟངས་ཅིག་ཏན་ཏན་ཆགས་བསྡད་ཀྱི་འདུག་ཡིན་ནའི་ཕྱོགས་གཞན་དག་ཅིག་ནས་ངས་ཡང་གོ་སྐབས་ཅིག་མཐོང་གི་འདུག་ལགས། ད་དེའི་གོ་སྐབས་དེ་ང་ཚོའི་གི་ད་ལྟ་འདས་པའི་ལོ་61ནང་ལོགས་ལ་གཞིས་ཆགས་མང་པོ་ཅིག་འདུག་བཙུགས་གནང་ཡོད་རེད། སློབ་གྲྭ་མང་པོ་ཅིག་འདུག་བཙུགས་གནང་ཡོད་རེད། དེ་ཚོ་ཚང་མ་ད་ངའི་གི་ཏོག་ཙམ་ཡར་རུག་རུག་བྱེད་ཡ་གི་དུས་ཚོད་སླེབས་མེད་འགྲོ་བསམ་གྱི་འདུག་ལགས། དམིགས་བསལ་སློབ་གྲྭའི་ནང་ལོགས་ལ་ང་ཚོའི་གི་ད་གྲངས་ཀ་གཅིག་པོ་མེད་པ་བྱས། ང་ཚོའི་གི་ད་སློབ་གྲྭའི་གི་ད་ཅིག་སྤུས་ཀ་དེ་ངས་ཡར་བཏང་ཡ་གི་ད་རེས་གོ་སྐབས་དཔེ་བཟང་པོ་ཅིག་མཐོང་བསྡད་ཀྱི་འདུག་ལགས། འདི་གཅིག་ཞུ་ཡ་ཡིན། དེ་ནས་ངས་གི་འདི་བསམ་གྱི་འདུག་ད་ལྟ་ང་ཚོ་གཞོན་སྐྱེས་མང་པོ་ཅིག་ད་གནས་སྤོས་ཕར་ཕྱི་རྒྱལ་ཕར་ཕེབས་ཀྱི་ཡོད་རེད་པ་ལགས། འདི་ག་རེ་བྱས་ནས་འགྲོ་གི་འདུག་ང་ཚོས་ཞིབ་འཇུག་ཏོག་ཙམ་ཅིག་གཏིང་ཟབ་པོ་བྱེད་ཐུབ་ན་བསམ་གྱི་འདུག་ཨ་ནི་དེ་ནས་ཏན་ཏན་མང་པོ་ཅིག་ཚོ་སོ་སོ་འཚོ་བ་ཡར་རྒྱས་བཏང་ཡ་ཆེད་དུ་ཕེབས་ཀྱི་ཡོད་རེད་བསམ་གྱི་འདུག་ད་དེ་ཡིས་ང་ཚོའི་གི་གཞིས་ཆགས་ནང་ལོགས་ལ་ཡང་དེ་འདྲའི་གི་ད་ཅིག་འཚོ་བ་གི་གནས་སྟངས་ཏོག་ཙམ་ཡར་རྒྱས་བཏང་ཐུབ་པ་བྱས། དེ་འདྲའི་ཡང་ལས་འཆར་དེ་འདྲ་སྤེལ་ཐུབ་པ་ཡིན་ན་ད་ག་ཙམ་གྱིས་ཡང་ཕ་གིའི་གཞོན་སྐྱེས་ཚོ་ད་ཏོག་ཙམ་བཞུགས་ཐུབ་ཡ་གི་ངས་ཨ་ནི་ཏོག་ཙམ་ཡང་གནས་སྟངས་ཏོག་ཙམ་བཟང་འགྲོ་གི་མེད་འགྲོ་བསམ་གྱི་འདུག་ཡང་གཞན་དག་ཅིག་ནས་ད་ལྟ་ཕེབས་ཚར་མཁན་ཚོ་ཡོད་རེད་པ་ལགས། ད་ཅིག་ཕེབས་ཚར་ནས་ཨ་ནི་དཔེ་འབྲེལ་བ་རྦད་བཅད་པ་ཙམ་མ་ཡིན་པ་བྱས་ལགས། ངས་ཡང་ཕེབས་ཚར་མཁན་ཚོ་ཡིན་པས་ནས་ཡང་ཚུར་སྔོན་མ་སོ་སོ་གཞིས་ཆགས་ག་ནས་ཕར་ཕེབས་པ་ཡིན་ནའི་སོ་སོའི་གཞིས་ཆགས་མཉམ་དུ་ཡང་ཅིག་འབྲེལ་ལམ་དེ་ད་ལྟའི་མུ་མཐུད་ནས་ཉར་ཐུབ་ཡ་ཅིག་ངས་ཡང་དེ་འདྲའི་ལས་འཆར་མང་པོ་ཞིག་སྤེལ་ཡ་ཡོད་རེད་བསམ་གྱི་འདུག་དམིགས་བསལ་ད་ད་ལྟ་ང་ཚོའི་གི་གཞིས་ཆགས་ནང་ལོགས་ལ་འཛུགས་སྐྲུན་གྱི་ལས་གཞི་མང་པོ་ཅིག་འགན་ཧ་ལམ་ད་100%ཟེར་ནས་ཕལ་ཆེར་མ་འགྲིག་པ་མི་འདུག་ཆ་ཚང་ཅིག་བོད་མིའི་སྒྲིག་འཛུགས་འཁྱེར་གྱི་ཡོད་རེད་པ་ལགས། ད་འདིའི་ནང་ལོགས་ལ་ངས་གི་ད་ལྟ་ཅིག་ག་རེ་ཞུ་བསྡད་ཀྱི་ཡོད་ཟེར་ན། གཙོ་བོ་མི་འགན་ཆེ་ཤོས་ད་སྒྲིག་འཛུགས་རང་འཁྱེར་གྱི་རེད་པ། ཡིན་ནའི་འདི་མཉམ་དུ་ད་ང་ཚོའི་གི་གཞིས་ཆགས་ནང་ལོགས་ཡོད་པའི་ཡང་ཚོགས་པ་སྐྱིད་སྡུག་ཁག་གཞན་དག་དེ་ནང་བཞིན་དམིགས་བསལ་ཕྱི་རྒྱལ་ལ་ཡོད་མཁན་ཚོ་གི་ཡང་ཅིག་རྒན་ཡོལ་ཕེབས་ཚར་གྱི་ཡོད་རེད་པ། ཁོང་ཚོ་ལ་མ་རྩ་ཡག་པོ་ཡོད་པ་ཡིན་ན་ཨ་ནི་མ་རྩ་དེ་ཕ་གིའི་གཞིས་ཆགས་ནང་ལོགས་ལ་དེ་འདྲས་ཅིག་ཡང་ཅིག་བཙུགས་ཐུབ་ཡ། ཨ་ནི་ཕ་གིའི་གཞིས་ཆགས་ནང་ལོགས་རང་ལ་ཡང་དེ་འདྲས་ཅིག་ཚོང་ལས་ཀྱི་ཡང་དེ་འདྲས་ལས་གཞི་དེ་སྤེལ་ཐུབ་ཡ། དེ་འདྲས་ཚང་མ་ངས་གི་ད་ཅིག་ཁོར་ཡུག་བཟོ་ཐུབ་ཀྱི་རེད་བསམ་གྱི་འདུག་ང་རང་ཕྱོགས་ནས་དེ་འདྲས་ཅིག་བཟོ་ཡ་གི་ལམ་འདོད་པ་དང་འཆར་གཞི་ཡོད་ཞུ་ཡ་ཡིན། ལགས། དེ་ནས་བོད་ནས་དྲི་བ་གཞན་དག་ཅིག་འདི་རེད་ཤག་མཐོ་རིམ་མི་སྣ་དང་ད་བོད་ཕྱི་ནས་ད་རྒྱ་གར་གཙོ་བོ་བོད་ཕྱི་ནས་མཐོ་རིམ་མི་སྣ་དང་གཞི་རིམ་སྤྱི་ཚོགས་ཁྲོད་མཚམས་རེར་བོད་ནང་གི་བོད་མི་ཚོ་སེམས་ཤུགས་ཆག་ཡག་དང་བློ་ཕམ་བྱུང་ཡག་གི་གནས་ཚུལ་ཡང་ཡང་ཡོང་གི་འདུག་འདིའི་ཐད་ཐུགས་བསམ་བཞེས་ཕྱོགས་གང་ཡིན་དང་མ་འོངས་ཨ་ནི་གནས་ཚུལ་འདི་འདྲ་མ་ཡོང་སྔོན་འགོག་གི་ཅིག་ག་རེ་བྱེད་དགོས་རེད། ད་འདི་དྲང་པོ་ཤོད་པ་ཡིན་ན་2016གི་སྲིད་སྐྱོང་འོས་བསྡུའི་སྐབས་ལ་སྤྱི་ཚོགས་ནང་ལ་ཡ་ཅིག་ཆོལ་ཁ་དང་ལྟ་བ་དང་ལུང་ཚན་དང་འདི་འདྲས་ཀྱི་སྤྱི་ཚོགས་ནང་ལ་རྙོག་དྲ་མང་པོ་ཞེ་པོ་ཅིག་བྱུང་བསྡད་ཡོད་རེད། སྐལ་རྡོར་ལགས་འདི་ཚོ་མ་ཡོང་ཡག་ལ་ཡ་ག་རེ་བྱེད་ཡ་ཡོད་རེད། ད་གཙོ་བོ་འདི་རེད་ལགས། ད་ང་ཚོ་ཚང་མས་ཀྱི་ཅིག་བཀའ་མོལ་གནང་དུས་ག་ད་རང་གནང་གི་འདུག་ལགས། ད་ང་ཚོའི་རྒྱལ་བ་རིན་པོ་ཆེ་བཀའ་སློབ་ལམ་སྟོན་གཞིར་བཟུང་རྦད་འགྲོ་དགོས་རེད་ཟེར། ཡིན་ནའི་ལག་བསྟར་བྱེད་པའི་སྐབས་ལ་ང་ཚོ་འཐུས་ཤོར་ཆེན་པོ་ཞེ་པོ་ཅིག་འགྲོ་གི་འདུག་བསམ་འདུག་ང་ཚོ་ད་དང་ཤོས་དེ་ཕྱོགས་གཅིག་ནས་འདི་ལན་འདི་དཔེ་འདུམ་བདེ་པོ་རེད་བསམ་གི་འདུག་རྒྱལ་བ་རིན་པོ་ཆེ་གི་བཀའ་སློབ་ལམ་སྟོན་གཞིར་བཟུང་ང་ཚོ་ཚང་མ་འགྲོ་ཐུབ་པ་ཡིན་ན། འདི་གཞིར་བཟུང་ང་ཚོའི་གི་སོ་སོའི་གི་ཕྱག་ལས་སོ་སོའི་གི་མི་ཚེ་ཡིན་ནའི་ག་རེ་ཡིན་ནའི་སྐྱེལ་ཐུབ་པ་ཡིན་ན་ལགས། ངས་ཏན་ཏན་འདི་སྤྱི་ཚོགས་ནང་ལོགས་ལ་འདི་དཀའ་ངལ་འདི་ཉུང་འགྲོ་ཡ་དང་ཨ་ནི་གཅིག་སྒྲིལ་ཡོང་ཡ་གི་རེ་བ་ཆེ་རུ་མཐོང་གི་འདུག་ཞུ་ཡ་ཡིན་ལགས། གཉིས་པ་དེ་ནས་ད་མི་མང་གིས་ད་རེས་འདུག་དེ་འདྲའི་སྲིད་སྐྱོང་འགན་ཅིག་གནང་བ་ཡིན་ན་ང་རང་ཕྱོགས་ནས་དངོས་གནས་ད་ཅིག་གང་ཐུབ་ཐུབ་ཅིག་ད་འབད་བརྩོན་བྱེད་ཀྱི་ཡིན་ལགས། ད་ཅིག་ང་ཚོ་ད་རྒན་པ་གཞོན་པ་ཨ་ནི་ཅིག་ཆོལ་ཁ་གསུམ་ཆར་གྱི་ད་ཡོད་རེད་པ། ང་ཚོའི་གི་ད་མི་མང་ཚོ་མཉམ་དུ་ཁྲིད་ཐུབ་ཡ། ད་འདི་ཕྱོགས་གཅིག་ནས་ཕལ་ཆེར་ལགས་འདི་འདྲའི་ཐོག་ནས་ཡང་ཅིག་དཔེ་མཚོན་ཡག་པོ་དེ་འདྲ་ཡང་ང་ཚོའི་གི་ཡང་མི་མང་ལ་ཕར་ཕུལ་ཐུབ་ཡིན་ན་འདི་གི་ཡང་ཏིས་མི་མང་ཡིན་པ་ཡིན་ནའི་སེམས་འགུལ་ཐེབས་ཡ་ད་ག་རེ་ཡིན་ནའི་ཅིག་འདི་ཡོང་གི་རེད་ཞུ་ཡ་ཡིན་ནོ། ཡིན་ནའི་ད་ཆེ་ས་ནས་ཞུས་པ་ཡིན་ན་ལགས་འདིའི་དཀའ་ངལ་འདི་ལགས་ད་ད་ལྟ་ང་ཚོའི་གི་བོད་པའི་སྤྱི་ཚོགས་གཅིག་པོ་རེད་མི་འདུག་ལ། ད་ལྟ་འདུག་ས་འདུག་ག་ནས་ད་ཅིག་རྒྱལ་སྤྱི་སྤྱི་ཡོངས་ལ་དེ་འདྲ་ཞིག་ད་ལྟ་འདུག་ས་ཅིག་འདི་མང་པོ་ཅིག་ད་འདི་མེད་འགྲོ་བསམ་གི་འདུག་ད་ང་ཚོའི་གི་སྤྱི་ཚོགས་དྲ་རྒྱ་འདི་ད་ཞེ་པོ་ཅིག་ཁྱབ་འགྲོ་གི་ཡོད་རེད་པ་ལགས། ཨ་ནི་སྔོན་མ་དཀའ་ངལ་ཚོ་ཡོད་པ་ཚོ་ཡིན་པས་ནས། འདི་ག་ལས་རྒྱ་ནག་གི་ཨོ་ཡིན་ད་ཡིན་ད་རྒྱ་ནག་འདི་ནང་ལ་ད་རྦད་འཛུལ་ནས་རེད་པ་ལགས། ད་ཅིག་གང་ཐུབ་ཐུབ་ཅིག་མི་མང་ནང་ལོགས་ལ་ད་ཅིག་རྙོག་དྲ་བཟོ་གི་ཡོད་རེད་པ་ལགས། ད་འདི་གསལ་པོ་རེད་ཤག་ལགས་རེད། སྐལ་རྡོར་ལགས། དུས་ཚོད་སྐར་མ་1ཙམ་ཞིག་མེད། སྤྱི་ཚོགས་ནང་ལོགས་ལ་ཡ་ད་སྐལ་རྡོར་ལགས་ད་ལྟ་རྒྱུན་རིང་པོ་སྲིད་སྐྱོང་ད་ལྟའི་སྲིད་སྐྱོང་བློ་བཟང་སེང་གེ་ལགས་དང་ལྷན་དུ་ཕྱག་ལས་གནང་ཡོད་རེད། ཡིན་དུས་ཙམ་པ་ཅིག་གི་སྤྱི་ཚོགས་ནང་ལ་རིགས་ཁག་ཅིག་ཁྱེད་རང་གིས་གསན་ཡོད་ཀྱི་རེད། གཟིགས་ཡོད་ཀྱི་རེད། ཅིག་སྐལ་རྡོར་ལགས་ཨ་ནི་སྲིད་སྐྱོང་ལ་ཕེབས་པ་ཡིན་ན་ད་ལྟའི་སྲིད་སྐྱོང་གི་ལས་དུས་གསུམ་པ་ལྟ་བུ་ལས་ཨ་ནི་ཡང་ཅིག་གི་ཆབ་སྲིད་ཀྱི་འགོ་ཁྲིད་གཞན་ཞིག་གི་རྣམ་པ་ཐོན་གྱི་མ་རེད། དེ་འདྲས་ཡོད་རེད། སྐལ་རྡོར་ལགས་དེ་འདྲས་ཆགས་ཡག་གི་ཉེན་ཁ་ཡོད་རེད། འདི་ལའང་རྩ་ནས་ཡོད་མ་རེད་ཞུ་ཡིན། ད་རེས་ང་རང་སྲིད་སྐྱོང་ལངས་དགོས་དོན་འདི་ང་རང་རང་གི་ད་ཅི་ཡོད་རེད་བ། ཅི་ཐག་ཆོད་ནས་ཨ་ནི་ཅི་འདས་པའི་ད་ཅི་ད་ང་ལོ་23་རིང་ང་བོད་ཀྱི་རྩ་དོན་དང་སྤྱི་ཚོགས་ཞབས་ཞུ་ཞུས་མྱོང་། ཡིན་ནའི་ད་དམིགས་བསལ་2011་ནས་20་བར་དུ་ལོ་9་རིང་ང་ལ་དངོས་གནས་ད་བོད་མིའི་སྒྲིག་འཛུགས་ཀྱི་ད་ཅི་གནས་སྟངས་ཆེ་ཡ་ཆུང་ང་ཨ་ནི་ཅི་བོད་ནང་གི་གནས་སྟངས། ཨ་ནི་བཙན་བྱོལ་དང་ཨ་ནི་ཅི་ཕྱི་རྒྱལ་ཡུལ་གྲུ་ཁག་ཡོད་ཡིན་ང་ཚོ་བོད་པའི་གནས་སྟངས་ཨ་ནི་རྒྱལ་སྤྱིའི་གནས་སྟངས་དེ་ཚོ་ཚང་མ་ད་ཅི་གསལ་པོ་ཅིག་ལའོ་ཧ་གོ་བའི་ཐོག་ནས་ཨ་ནི་ཅི་ད་སྲིད་སྐྱོང་ཟེར་ན་ལའོ་ད་དེའི་གི་ད་ཅི་འགན་དེ་གི་ལྗིད་ཁོག་དུ་མ་སོང་ནས་ག་ཚད་ཡོད་མེད་རེད་བ་ལ་དེ་ཚོ་ཚང་མ་ཚོད་ཡག་པོ་ཐིག་པའི་ཐོག་ནས་གདེང་ཚོད་ཡོད་པའི་ཐོག་ནས་ཨ་ནི་ཅི་ངས་གི་ད་དངོས་གནས་རྒྱལ་བ་རིན་པོ་ཆེ་དང་བོད་མི་མང་དང་ཨ་ནི་ཅི་བོད་ཀྱི་རྩ་དོན་ཐོག་ལ་ད་ངས་གི་ཞབས་ཞུ་ཞུ་ཐུབ་ས་རེད་བསམ་ལ་ད་རང་ངས་གི་ཀུན་སློང་དང་ད་རང་དམིགས་ཡུལ་སེམས་ནས་འདུག་ས་རེད་འདུག་ས་སྲིད་སྐྱོང་ལངས་བཞག་རྒྱུ་ཡིན་ཞུ་ཡ་ཡིན་ལགས། ལགས་ལགས་སོ། དབུ་དཀར་ཚང་སྐལ་རྡོར་ལགས་རྒྱ་གར་རྒྱལ་ས་ལྡི་ལི་ནས་ང་ཚོའི་ལས་རིམ་འདིའི་ཐོག་ལ་ཕེབས་པར་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ཕྱི་ལོ་2021་ལོའི་སྲིད་སྐྱོང་དང་སྤྱི་འཐུས་ཀྱི་སྔོན་འགྲོའི་འོས་བསྡུ་ཕྱི་ཟླ་དང་པོའི་ཚེས་3་ཉིན་གནང་གཏན་འཁེལ་ཞིང་། དབུས་འོས་བསྡུ་ལས་ཁང་ནས་འོས་བསྡུའི་མིང་གཞུང་དེབ་འགོད་བྱ་རྒྱུར་དུས་ཚོད་འཕར་མ་གསལ་བསྒྲགས་གནང་ཡོད། དེ་ནི་ཕྱི་ཟླ་12་པའི་ཚེས་23་ནས་28་བར་ཡིན་པ་རེད། འོས་འཕེན་ཡག་དེ་དམངས་གཙོའི་ལམ་ལུགས་ནང་ལ་མང་ཚོགས་ཀྱི་ཐོབ་ཐང་ཆེ་ཤོས་དེ་རེད་ལ། ཡང་འོས་བསྡུའི་ནང་ཆ་ཤས་བླང་རྒྱུ་དེ་མང་ཚོགས་ཀྱི་འགན་ཆེ་ཤོས་དེ་ཡིན་སྟབས། ཁྱེད་ནས་འབྱུང་འགྱུར་སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུའི་ནང་ངེས་པར་དུ་ཆ་ཤས་བཞེས་རོགས་གནང་། ཐུགས་རྗེ་ཆེ།